All the preparations for His Holiness visit is complete. ད་ལྟའི་ཆ་ལ་སྐུ་མདུན་ཆིབས་བསྒྱུར་གནང་རྗེས་ད་གནངས་ཉིན་ཞབས་སོར་འཁོད་གནང་རྒྱུ་ཡག་གི་གྲ་སྒྲིག་ཆ་ཚང་ལེགས་པར་གྲུབ་ཟིན་པ་ཡིན། ད་ནང་བཞིན་མི་མང་ཚང་མས་ག་རེ་ག་རེ་གནང་དགོས་མིན་གྱི་ལམ་སྟོན་ཡིན་པ་ཡིན་ནའི་ཆ་ཚང་ཅིག་སྤྲད་ཟིན་པ་ཡིན། མི་མང་རྣམ་པ་གནམ་ཐང་ནས་བྱས་ཕོ་བྲང་བར་ལ་ཡང་བང་བསྒྲིགས་བྱས་ཕེབས་བསུ་ཞུ་གི་རེད། འདིའི་ནང་བོད་པ་དང་ལ་དྭགས་མི་མང་མང་པོ་ཞིག་ཕེབས་ཡོང་གི་རེད། ལ་དྭགས་ནང་པ་ཚོགས་པ་དང་ལ་དྭགས་དགོན་པ་ཚོགས་པ་གཉིས་ཐུན་མོང་ནས་ནི་གྲ་སྒྲིག་ཞུ་ཡག་གི་ད་ཕེབས་བསུའི་གྲ་སྒྲིག་ཆ་ཚང་ལེགས་པར་གྲུབ་ཟིན་པ་ཡིན། ད་ད་ལྟའི་ཆ་ལ་སྐུ་མདུན་གྱི་མཛད་འཆར་ག་རེ་ག་རེ་ཡོད་མེད་ཁ་གསལ་གང་ཡང་མི་འདུག་སྟེ། ད་ང་རང་ཚོའི་ངོས་ནས་པོ་ཏཱ་ལ་ཇོ་ཁང་འདི་འདྲའི་ཅིག་དམངས་དུ་འཇོག་གནང་ཡག་ཞིག་ལ་ཡང་གསོལ་འདེབས་ཅིག་ཞུས་ཡོད། ལགས་རེད། ད་སྤྱི་བཏང་གི་ད་ཚེས་12་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་སེ་ཕེབས་ཡ་གཏན་འཁེལ་དུ་ཡོད་རེད། དེ་ཡིན་དུས་གཙོ་བོ་ད་ནང་ཚོགས་དང་དགོང་ཚོགས་གཉིས་ཀྱི་གྲ་སྒྲིག་འདུག་སེ་གནང་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡ་ད་ས་གནས་འགོ་འཛིན་གྱི་ངོས་ནས་ཨ་ནི་མི་ཆ་ཕྱོགས་ནས་ད་ག་ནང་ང་རང་ཚོ་དང་བླངས་རེད། ད་ག་ནང་བཞིན་གྱི་གྲ་སྒྲིག་བྱེད་ཡ་ཕོ་བྲང་ནས་ཡང་གྲ་སྒྲིག་ག་རེ་ཞིག་དགོས་དགོས་ན་འདི་ཚང་མ་ང་ཚོ་ད་ལྟ་བྱེད་དང་བྱེད་མུས་རེད་ལབ་ནས་འོ་འདི་ཞུ་ཡ་ཡིན། གྲ་སྒྲིག་ད་ལྟ་ད་ལྟའི་ཆ་ལ་མང་ཆེ་དེ་ཚར་བ་འདྲ་བོ་ཞིག་ཆགས་བསྡད་ཡོད་ལབ་ཞུ། རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་ང་རང་ཚོ་ལ་དྭགས་ལ་དེ་འདྲའི་ཕེབས་རྒྱུ་བྱུང་བ་དེ་དངོས་གནས་དྲང་གནས་ང་ཚོ་ལ་དྭགས་གཅིག་མི་མང་ནང་པ་གཅིག་པོ་མ་རེད། ཕྱི་པ་རེད། ད་ཆ་ཚང་གི་དངོས་གནས་དྲང་གནས་དགའ་སྤྲོ་དོ་གསུམ་གྱི་ངང་ནས་དཔེ་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་ལ། ནི་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་བྱས་ད་གསུང་ཆོས་གནང་ན་ད་དཔེ་དེ་བས་ཀྱང་ཡག་པོ། གལ་སྲིད་མ་གནང་པ་ཡིན་པ་ཡིན་ན་འདི་བ་ཤག་ཅག་ཙམ་གྱིས་དངོས་གནས་དྲང་གནས་དཔེ་ས་གཞི་རེད། མི་མང་གི་བྱིན་རླབས་རེད། དངོས་གནས་དགའ་ཚོར་ཧ་ཅང་གི་དཔེ་ད་དཔེ་དགའ་སྤྲོ་འཕེལ་དང་འཕེལ་བཞིན་པ་ཡིན། ད་ནང་བཞིན་གྱི་དེ་སྔ་དཔེ་ད་ད་ལོ་དེ་གོ་སྟོན་ཡིན་དུས་ཙམ་པ་གོ་སྟོན་དང་འབྲེལ་བའི་ངང་ནས་ད་མི་མང་རེད། ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་སོ་སོ་གི་ད་ཕར་ཚུར་གྱི་ཨ་ནི་ཞབས་རིམ་རེད། ད་ག་ནང་བཞིན་གྱི་ད་དེ་འདྲའི་ཐོག་ལ་ང་ཚོ་གི་དམིགས་བསལ་གྱི་ད་ག་ནས་ཡང་འདུག་སེ་གྲ་སྒྲིག་འདྲ་བོ་འདུག་སེ་བྱས་པ་རེད་ལ། སྐད་ཆ་བྱུང་འདུག་ད་སྐད་ཆ་བྱུང་འདུག་སང་ཉིན་ཕེབས་ཀྱི་རེད་ཟེར་འདུག་གང་གང་པུ་ར་གི་ད་སེམས་པ་ག་ནང་གི་ནང་ཐད་ཤག་ནང་སུ། ལགས་སོ། ད་ཁྱོད་ཅིག་ད་སྙིང་རྗེ། ད་ཁོ་སེམས་པ་ཁོ་ཅིག་འགྲོ་སྙིང་འདྲ་པོ་དོན་ཡོད་ན་རྐང་པ་འགྲོ་ཡ་མེད། འགྲོ་ཡ་མེད་རོ་ཡ། ད་ཁ་ཡི་འགྲོ་ཡ་འོ་གན་ད་སྐུ་མདུན་མཇལ་ཁ་དང་འདི་ཡིན་ན་ད་ཁོ་ཁྱོད་འགྲོ་ཡ་མེད་མཁན་ཡིན་ན་རིལ་ཅར་ད་འགལ་འདྲི་དང་དེ་རིང་འགལ་འདྲི་མོ་པོ་རེད། འདི་ཁར་ཁྱེར་ནས་མཇལ་ཁ་ད་ཞུ་གི་རོ་ཨ་ལའོ། ལའོ་ཚོ་བ་དཔེ་མི་སྲིད་ཀྱི་ག་རེ་ཟེར་དགའ་པོ་དང་སྐྱིད་པོ་ཞེ་པོ་ཅིག་འདུག་དུས་རྒྱུན་ན་དབྱར་ཁ་རྟག་པར་ཞིག་ཕེབས་ཐུབ་ཀྱི་རེད་བ། ཨ་ནི་ན་ནིང་ལོ་གཅིག་ཟེར་གི་རེད་ད། ཕེབས་བྱས་ད་ད་ལོ་དཔེ་མི་སྲིད་མི་ཚང་མ་རང་ངོས་ལ་ཆ་བཞག་ན་དཔེ་སྤྱི་ཟླ་5་པ་དེ་བ་ནི་དངངས་སྐྲག་འདྲ་བོ་ཇི་ལྟར་དེང་སང་དཔེ་སྐྱིད་པོ་འདུག་ཞུ་ཡ། ད་ང་རང་འདྲ་ཚོར་བ་དངོས་གནས་བ་ར་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ག་རེ་བྱས་ལབ་ན་འཛམ་བུ་གླིང་ནང་ལ་མི་མང་པོ་ཅིག་ད་ག་རེ་སྐུ་མདུན་མཇལ་ཁ་གོ་སྐབས་དེ་དེ་ག་ལས་སླ་པོ་རག་གི་ཡོད་མ་རེད། ཡིན་ནའང་ད་ང་ཚོ་བོད་ཁྱིམ་གྱི་སློབ་གྲྭ་ཕྲུ་གུ་ཡིན་པའི་ཆ་ནས་ད་ཁོང་ག་རེ་ཟ་སྐུ་ལས་ཨེ་འདྲ་མང་པོ་ཡོད་ནས་ཡིན་ནའང་ང་ཚོ་སློབ་གྲྭ་ལ་ཆིབས་བསྒྱུར་གནང་བྱས་ང་ཚོ་ལ་མཇལ་ཁ་རག་དུས་སྐབས་སུ་ང་དངོས་གནས་བ་ར་བསོད་བདེ་ཆེན་པོ་ཚོར་གྱི་འདུག་ཞུ་ཡ་ཡིན།